དེ་རིང་གི་ཉིན་མོ་འདི་ང་རང་ཚོའི་བོད་རིགས་སྤུན་ཟླ་ཡོངས་ཀྱི་ཆེད་དུ་ལ་ཡང་ནི་ཉི་མ་བཟང་པོ་ཅིག་གི་ཉིན་མོ་ཆགས་བསྡད་ཡོད་ར། དེ་ཡང་གོང་ས་སྐྱབས་མགོན་ཆེན་པོ་མཆོག་ལ་ཡང་ནོ་བེལ་ཞི་བདེའི་གཟེངས་རྟགས་རག་པའི་ཉིན་མོ་དེ་ཡིན་དུས་སྐབས་ལ་ཡང་དེ་དང་སྟབས་བསྟུན་ནས་ཚང་མ་ལ་ཡང་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུ་འདོད་བྱུང་སོང་། ཨ་ནི་ང་རང་གི་ངོ་སྤྲོད་མདོར་བསྡུས་ཅིག་མར་ཞུ་བ་ཡིན་ན། ངའི་མིང་ལ་ཡང་བསྟན་འཛིན་ཚེ་དབྱངས་ལབ་ཀྱི་ཡོད། ང་རང་ཨོ་རི་ས་ཕུན་ཚོགས་གླིང་གཞིས་ཆགས་ནས་ཡིན། ང་རང་སློབ་གྲྭ་ལྟ་བུའི་ཆ་མཚོན་པ་ཡིན་ན། ཨ་ནི་ཆུང་དུས་འཛིན་རིམ་དང་པོ་ནས་12་བར་དུ་ཚང་མ་སམ་བྷོ་ཊ་ནས་རང་ཐོན་བྱ་རྒྱུ་གི་སློབ་མ་ཞིག་ཡིན། འཛིན་རིམ་དང་པོ་ནས་གཉིས་པ་དེ་སམ་བྷོ་ཊ་ཕུག་རི་བོང་བྱས། འཛིན་རིམ་གསུམ་པ་ནས་དྲུག་པ་དེ་སམ་བྷོ་ཊ་སྤོན་ཊ། འཛིན་རིམ་བདུན་པ་ནས་10་པ་དེ་སམ་བྷོ་ཊ་ཅནྡྲ་གི་རི་ཨོ་རི་ཤ་བྱས། འཛིན་རིམ་11་12་དེ་སམ་བྷོ་ཊ་མོན་གྷོ་སློབ་གྲྭ་ནས་ཐོན་པ་ཡིན། ཨ་ནི་འཛིན་རིམ་11་12་དེ་གི་ནང་ལོགས་ལ་ཡང་ཨ་ནི་ང་རང་སྡེ་ཚན་ནི་ཚན་རིག་སྡེ་ཚན་བདམས་པ་ཡིན་ར། ཨ་ནི་དེ་གི་ནང་ལོགས་ལ་ཡང་ཨ་ནི་ང་རང་འཛིན་རིམ་12་རྒྱ་གར་རྒྱལ་ཡོངས་ཡིག་རྒྱུགས་ཀྱི་ནང་ལོགས་ལ་ཡང་ཨ་ནི་ཚན་རིག་སྡེ་ཚན་ནང་ལོགས་ལ་བརྒྱ་ཆ་93.2་ལོན་ཐུབ་པ་བྱུང་སོང་། ཨ་ནི་ད་ལྟ་འདྲ་བོ་ཆ་མཚོན་པ་ཡིན་ན་ང་རང་ལྷོ་ཕྱོགས་མའི་སོར་JSS College of Physiotherapy གི་ནང་ལོགས་ལ་ཡང་Bachelor of Physiotherapy ལོ་རིམ་དང་པོ་ཅིག་བླངས་བྱེད་བཞིན་པའི་སྒང་ཡིན། ཨ་ནི་འདུག་སེ་བྱས་ནས་ངས་ངོ་སྤྲོད་བྱས། ཨ་ནི་དེའི་རྗེས་དེ་ལ་ཡང་ང་རང་དེ་རིང་སྡིངས་ཆ་དེའི་སྟེང་ལ་ལངས་དགོས་པའི་དགོས་པ་རྒྱུ་མཚན་གཙོ་བོ་དེ་ག་རེ་ཆགས་ཀྱི་ཡོད་ལབ་པ་ཡིན་ན། ང་རང་ད་རྒྱ་གར་རྒྱལ་ཡོངས་ཡིག་རྒྱུགས་ཀྱི་ནང་ལོགས་ལ་ཡང་བོད་ཡིག་བརྒྱ་ཆ་དེ་བརྒྱ་ཆ་100་ནས་99་ལོན་ཐུབ་པ་བྱུང་ཡོད་དུས། ཨ་ནི་མདོ་ཁམས་ཆུ་བཞི་སྒང་དྲུག་གི་ཨ་ནི་ཚོགས་པ་ནས་ང་རང་ལ་ཡང་ཧིན་སྒོར་ཨ་ནི་སྒོར་མོ་100000་ཅིག་ང་རང་ལ་ཡང་ཨ་ནི་བྱ་དགའ་གསོལ་རས་གནང་སོང་། འདི་ལ་ཡང་སྙིང་ཐག་པ་ནས་ཐུགས་རྗེ་གནང་ལབ་ནས་ཞུ་འདོད་བྱུང་སོང་། ཨ་ནི་དེ་གཅིག་པུ་མ་རེད། དེ་དང་མཉམ་དུ་ཡང་དེ་རིང་ང་རང་ད་དངོས་སུ་མཛད་སྒོ་འདི་ལ་ཡང་བཅར་ཐུབ་ཡ་དང་། ཨ་ནི་ད་ག་ནང་བཞིན་གྱི་ང་རང་ད་དངོས་སུ་མར་སྐད་ཆ་བཤད་ཐུབ་ཡ་དེ་གོ་སྐབས་གནང་མཁན་ཚང་མ་ཨ་ནི་མདོ་ཁམས་ཆུ་བཞི་སྒང་དྲུག་གི་ཚོགས་པ་རང་གི་ཐུགས་རྗེ་བཀའ་དྲིན་ལ་བརྟེན་ནས་ཡིན། དེ་ཡིན་དུས་ག་ལ་བསྐྱར་དུ་ང་རང་སྙིང་ཁོང་རུས་པའི་གཏིང་ནས་ཐུགས་རྗེ་ཆེ་གནང་ལབ་ནས་ཞུ་འདོད་བྱུང་སོང་། ང་རང་འདྲ་བོ་ཆ་བཞག་ཡིན་ན་ཆུང་དུས་ནས་ཨ་ནི་བོད་ཡིག་ལ་དངོས་གནས་ཁོ་རང་དགའ་བོ་ཡོད་མཁན་གྱི་བུ་མོ་ཞིག་ཡིན་ར། ཨ་ནི་སློབ་གྲྭ་གི་ག་རེ་གོ་སྒྲིག་གནང་བ་ཡིན་ནའི་རྩོམ་ཡིན་ནའི་རེད། ད་ག་ནང་བཞིན་གྱི་ཡང་ཚིགས་བཅད་ཡིན་པ་ཡིན་ནའི་རེད། ཡིག་གཟུགས་འདྲ་བོ་དང་ག་འདྲའི་ཐོག་ལ་ཡང་བྱེད་སྒོ་ཡོད་དུས་ང་དེ་ལ་མཉམ་ཞུགས་བྱེད་ཀྱི་ཡོད། ཨ་ནི་དེ་དང་མཉམ་ད་ད་ལྟ་འདྲ་བོ་ཆ་བཞག་ཡིན་ན་ད་མཐོ་རིམ་སློབ་གྲྭ་ལ་འགྲོ་དུས་ག་ལ་ཡང་ཨ་ནི་བོད་ཡིག་སྦྱང་ཡ་གི་གོ་སྐབས་དེ་འདྲས་ཅིག་ད་བོད་ཡིག་ག་ཅིག་སློབ་ཚན་ཟུར་ཟུར་ཨ་འདྲས་མི་ཡོང་མ་རེད་ལ། ཡིན་པ་ཡིན་ནའི་ཡང་ང་རང་གི་ངོས་ནས་གང་ཐུབ་ཐུབ་ད་ད་ལྟ་ང་རང་ལ་ཡོད་རྒྱུ་གི་ད་ཚིག་འདྲ་བོ་ཡིན་པ་ཡིན་ནའི་རེད། ད་ག་ནང་བཞིན་གྱི་བོད་སྐད་བཤད་སྟངས་དང་ཚང་མ་ཉམས་ཆག་མ་འགྲོ་ཡ་གི་ཨ་ནི་འབད་བརྩོན་གང་ཐུབ་ཐུབ་བྱེད་ཀྱི་ཡིན་ཟེར་ནས་ཞུ་ཡ་ཡིན་ར། ཨ་ནི་དེ་དང་མཉམ་དུ་ང་རང་གི་ད་ལྟ་འཛིན་རིམ་དྲུག་པ་ནས་12་བར་དུ་ཨ་ནི་འགྲོ་བསྡད་མཁན་གྱི་སློབ་ཕྲུག་དེ་ཚོ་ལ་ག་རེ་ཞུ་འདོད་བྱུང་ཟེར་བ་ཡིན་ན། སློབ་སྦྱོང་ཡག་པོ་བྱས་ནས་བྱེད་རོགས་གནང་ལབ་ནས་ཞུ་ཡ་ཡིན་ར། གང་ཡིན་ན་སློབ་སྦྱོང་དེ་སོ་སོ་ཆེད་དུ་བྱེད་དགོས་ར། སོ་སོ་ཕ་མ་ཆེད་དུ་མ་རེད། སོ་སོ་དགེ་རྒན་ཆེད་དུ་མ་རེད། ཚང་མ་སོ་སོ་ཆེད་དུ་རེད། སོ་སོ་མདུན་ལམ་ཅིག་ཡག་པོ་ཆགས་ན་བསམ་ནས། ཨ་ནི་དེ་འདྲའི་ཡིན་དུས་སྐབས་ལ་ཡང་སློབ་སྦྱོང་ཡག་པོ་བྱེད་རོགས་གནང་། ཨ་ནི་རྗེས་མ་གྲུབ་འབྲས་ཡག་པོ་ཐོན་དུས་སྐབས་ལ་ཡང་དངོས་གནས་ཁོ་རང་ད་ལྟ་ང་རང་ཚོ་བོད་པའི་སྤྱི་ཚོགས་ཀྱི་ནང་ལོགས་ལ་ཡང་ཨ་ནི་ཚོགས་པ་མང་པོ་ཅིག་གིས་རོགས་པ་བྱེད་ཀྱི་འདུག་ཟེར་ནས་ཞུ་ཡ་ཡིན་ལ། ད་དཔེར་ན་ཆ་བཞག་ན་ད་ལྟ་ཡིན་ན་མདོ་ཁམས་ཆུ་བཞི་སྒང་དྲུག་རེད། དེ་དང་ནང་བཞིན་ཨ་ནི་ཡང་ཚོགས་པ་དེ་དང་དེ་འདྲ་བའི་མང་པོ་ཞེ་པོ་ཅིག་གིས་ཁ་པར་ག་བ་ག་བ་ནས་སླེབས་འདུག་ར། ག་བ་ག་ས་ནས། ཨ་ནི་དེ་འདྲའི་ཡིན་དུས་སྐབས་ལ་ཡང་སློབ་སྦྱོང་ཡག་པོ་བྱེད་རོགས་གནང་ལབ་ནས་ཞུ་ཡ་ཡིན། གཙོ་བོ་དེ་ནི་གལ་ཆེ་ཤོས་དེ་ནི་བོད་ཡིག་ཡག་པོ་སྦྱང་རོགས་གནང་ལབ་ནས་ཞུ་ཡ་ཡིན་ར། འཛིན་རིམ་12་བར་དུ་དེ་ཨ་ནི་བོད་ཡིག་སྦྱང་ཡ་ག་ཅིག་ད་གོ་སྐབས་ཡག་ཤོས་འདྲ་བོ་ཅིག་རེད། དེའི་རྗེས་ལ་ཡང་མཐོ་རིམ་སློབ་གྲྭ་ལ་འགྲོ་དུས་སྐབས་ལ་ཡང་ཨ་ནི་བོད་ཡིག་ག་ཅིག་ད་སློབ་ཚན་དང་དེ་སྦྱང་ཡ་མེད་དུས། ཨ་ནི་དེ་འདྲ་ཡིན་དུས་སྐབས་ལ་ད་ལྟ་ནས་ཡི་གེ་ཡག་པོ་ད་བོད་ཡིག་དེ་ཡག་པོ་སྦྱང་བ་ཡིན་ན་རྨང་གཞི་ཡག་པོ་ཆགས་དུས་སྐབས་ལ་རྗེས་མ་ཨ་ནི་དྲན་པ་བརྗེད་ཡ་ལ་སོགས་པ་དེ་ཚོ་ཚང་མ་ད་དཀའ་ལས་ཁག་པོ་ཆགས་ཡ་བསམ་གྱི་འདུག་ར། ཨ་ནི་དེ་འདྲ་ཡིན་དུས་སྐབས་ལ་ཡང་བོད་ཡིག་ལ་དངོས་གནས་ཤུགས་ཡག་པོ་རྒྱག་རོགས་གནང་ལབ་ནས་ཞུ་ཡ་ཡིན། ཨ་ནི་དེ་དང་མཉམ་དུ་ང་རང་ད་ལྟ་བརྒྱ་ཆ་ཨེ་འདྲ་སོན་ཡ་དེ་ཚང་མ་ངའི་རྒྱབ་ལ་བཀའ་དྲིན་ཆེ་བའི་མི་སྣ་མང་པོ་དཔེ་ཡོད་ར། ད་འདི་ཚང་མ་ལ་ཐུགས་རྗེ་གནང་རེ་རེ་བྱས་ནས་ཞུ་འདོད་བྱུང་སོང་། ཐོག་མ་དེ་ལ་ཡང་གོང་ས་སྐྱབས་མགོན་ཆེན་པོ་མཆོག་ད་ང་རང་ཚོ་ཆེད་དུ་དངོས་གནས་བཀའ་དྲིན་ཆེན་པོ་དཔེ་རེད་ར། ད་ང་རང་ཚོ་སློབ་གྲྭ་ཟུར་སུ་བོད་པའི་སློབ་གྲྭ་བཏོན་ཡ་བྱས། བོད་པའི་དགེ་རྒན་ར། དེ་འདྲ་ཡིན་དུས་སྐབས་ལ་ཡང་ཨ་ནི་ང་རང་ཚོ་གི་བོད་ཡིག་སྦྱང་ཡ་ཡོད་རྒྱུ། ཨ་ནི་བོད་ཡིག་ཐོག་ནས་སྐད་ཆ་བཤད་ཡ་ཡོད་རྒྱུ་དེ་ཚང་མ་གོང་ས་མཆོག་གི་ཐུགས་རྗེ་བཀའ་དྲིན་ཉག་གཅིག་ལ་བརྟེན་ནས་ཡིན་དུས། ཨ་ནི་དེའི་བཀའ་དྲིན་དེ་ཨ་ནི་བུ་མོ་ང་རང་གི་སེམས་ནང་ཡོད་ཟེར་ནས་ཞུ་ཡ་ཡིན། དེའི་རྗེས་ལ་ཡང་ང་རང་ལ་འཛིན་རིམ་དང་པོ་ནས་12་བར་ལ་བསླབ་མཁན་གྱི་དགེ་རྒན་ཚང་མ་ལ་ཡང་སྙིང་ཐག་པ་ནས་ཐུགས་རྗེ་གནང་། ཨ་ནི་དེ་བྱས་ཨ་ནི་ང་རང་སམ་བྷོ་ཊ་ཡང་བཀའ་དྲིན་ཆེན་པོ་དཔེ་ཡིན། སམ་བྷོ་ཊ་ད་ཆུང་ཆུང་འཛིན་རིམ་དང་པོ་ནས་12་བར་དུ་དེའི་ནང་ལོགས་ལ་ཡང་ཨ་ནི་འཚར་ལོངས་བྱེད་ཡོང་དུས་སྐབས་ལ་ཡང་སམ་བྷོ་ཊ་སློབ་གྲྭ་ལ་ཡང་ཐུགས་རྗེ་གནང་། ཨ་ནི་བོད་མིའི་སྒྲིག་འཛུགས་ལ་ཡང་ཐུགས་རྗེ་གནང་། ཨ་ནི་མཐའ་མ་དེ་ལ་ཡང་ང་རང་གི་ཕ་མ་དང་ང་རང་གི་སྤུན་མཆེད་ཀྱིས་གལ་སྲིད་ རྒྱབ་སྐྱོར་དེ་མེད་པ་ཡིན་ན་ད་ལྟ་ང་རང་དེ་འདྲས་ཅིག་ཆགས་ཐུབ་ཡོད་རེད་བསམ་གྱི་མི་འདུག་ར། ཨ་ནི་དེ་འདྲས་ཡིན་དུས་ག་ལ་ཡ་ཚང་མ་ལ་སྙིང་ཐག་པ་ནས་ཐུགས་རྗེ་གནང་ཨ་ནི་ཞུ་ཡ་ཡིན། ཨ་ནི་བསྐྱར་དུ་ཨ་ནི་མདོ་ཁམས་ཆུ་བཞི་སྒང་དྲུག་ལ་ཡ་ཨ་ནི་དེ་འདྲས་ཀྱི་སྡིངས་ཆ་ཞིག་གནང་བ་ལ་ཡ་སྙིང་ཐག་པ་ནས་ཐུགས་རྗེ་གནང་། མཐའ་དོན་དུ་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་སྐུ་ཚེ་ཞབས་པད་བསྐལ་བརྒྱར་བརྟན་ཅིང་བོད་ཀྱི་བདེན་མཐའ་མྱུར་དུ་གསལ་བའི་སྨོན་ལམ་དང་བཅས་བོད་རྒྱལ་ལོ། ཐུགས་རྗེ་གནང་། ཨོ་ཕ་སི་ཕ་སི་ཕ་སི།